འདི་གི་མི་འདོད་ཅིག་ཞེད་སྣང་འགྲོ་དེ། Oh my God. མི་མང་ལ་ཁག་ཡོད་མ་རེད། ངོ་རྒོལ་རྒྱག་ཡ་ལས་འགན་ཡོད་རེད། མི་མང་ལ་ངོ་རྒོལ་མིན་ད་མི་མང་ལ་དམངས་གཙོ་རེད་ལབ་ཡ་གི་ཐོབ་ཐང་ཡོད་རེད་བ་ཡ། འགྲིག་ཤག་ས། པ་སི་འདུག་ས། གློ་བ་ཡག་པོ་འདུག་ས་རྨོ་མོ། ད་རིང་ང་ཚོ་གཞིས་ཆགས་ལ་ཡོད་པ་འདི་ལས་ཞུ་ཡོད། གློག་པ་རྒྱག་མཁན་X-ray free of cost. ཀོན་ཌ་སི་ཝིལ་སྨན་ཁང་ནས། ད་དེ་ཁོང་ལ་བྲིས་ཏེ་ཞོར་ལས་ད་ཊེག་ནོ་ལོ་ཇི་དེ་འདྲས་རོ། ད་པ་ཏ་པ་ཏ་དེང་སང་ཁོང་ཚོ་ཚོ་ད་འདི་པུ་ར་སྨན་ཞབས་པ་རེད་ཤག་ང་རང་ཚོ་སྤོན་ཊ་ནས་སླེབས་ཤིག་ཡོད། ད་དོན་རེད་ལས་ཡང་སྦ་ཁུག་སྤྲོད་ཡ་རེད་ལས་ཡང་དོན་ན་སྦ་ཁུག་སྤྲོད་ཡ་རེད་ཡང་། ད་ཕི་རི་ཡིན་གྱི་རེད། ད་ཅིག་དོན་ན་སྤྲོད་དགོས་ཡོད་ཀྱི་རེད། རེད། ད་དེ་པུ་རུབ་ཡོད་རེད། ད་དེ་ཨམ་ཆི་ལ་ཕི་རི་རེད་ལ་ཟེར་སོང་། 2030་བར་དུ་ལ་ཡོད། ཨོ། རྒྱ་གར་རྒྱལ་ཡོངས་ནང་ལོགས་ཊི་བི་རྩ་མེད་བཏང་ཡོད། རྩ་མེད་བཏང་གི་ལ་འོ། ཨོ་ཊི་བི་མེད་པ་བཟོས་དང་ལས་གཞི་ལས་འགན་ཨོ་ཅི་ན་ན་ལས་གཞི་ཨ་ཡ་ཨ་ཆ། ले लो सर, ले लो। ད་དེ་ཡག་པོ་འདུག་དངོས་གནས་ཡག་པོ། ཨོ་ད་དེ་གི་ཊི་བི་པུ་ར་ལས་དོ། ད་དེ་གཞིས་ཆགས་པུ་ར་ལ་ཡོད་ས་རེད། ཕལ་ཆེར་ད་ག་ལེ་ག་ལེ་ལེ་ད་སོ་ཏོན་དང་ཤིམ་ལ་དང་པུ་ར་ལ་ཕལ་ཆེར་འགྲོ་གི་ཡོད་ས་རེད། ད་དེ་སི་ཝིལ་ཧོས་པི་ཊལ་གི་དེ་རེད་འདུག་ད་ངས་ད་ཡོད་ཞེད་སྣང་འདུག་གི། ད་ངས་ད་ཡོད་ཞེད། ठीक है। ठीक है। हाँ सर। डरा दे रहे हैं। ད་སྙིང་སང་ཆ་ས། Thank you so much. Oh, everybody. པ་སི་ཤར་ལེན་ད་མི་འདུག་ཁག་པོ་ཅིག་མི་འདུག་ད། ཡང་ཚོ་ཨམ་ཆི་ལ་དེ་ཤར་ལེན་དེ་འཕྲོད་བསྟེན། ད་དེ་འཕྲོད་བསྟེན་ངོས་ནས་རོ་བ་དེ་ཡག་པོ་ཞུ་བཟོས་ཤག་ད་དེ་པ་སི་རེད་ཤག་དངོས་གནས་ཁོ་ར་དེ་ཅེག་དེ་བྱེད་དུས་དངངས་སྐྲག་འགྲོ་ཅིག་སྐྱེས་དེ་གས་དེ་ཞིག་ཡོད། ད་ཅིག་ཡོད་ནི་ད་ཡང་དེ་ཕི་རི་རེད་དོ་ཡ། ཕི་རི་ཡིན་ན་བྱེད་འོ་བྱེད་ཡིན་རོ། ད་དེ་རྒྱ་གར་རྒྱལ་ཡོངས་ནང་ལ་རྩ་མེད་བཏང་ཡ་རེད་ལབ་ད་ཊི་བི་ལ་དེ། འོ་འདི་རྒྱ་སྒོར་རེད་ས་གཞུང་གི། ད་ཕི་རི་རེད་ཤག་ལ་ཡ་ནི་ཁེ་ཀུ་ཅི་མི་འདུག་ད་ནང་ལོག་འགྲོ་ཡ་ཡིན། ཨོ་ཁེ། ཡ་ཡ་ཨ་ནི་ཇུ་ལེ་ད། དངངས་སྐྲག་ད་སྐྱེས་དེ་གས་ཇོ་རིན་པོ་ཡ་ཡུ་དངངས་སྐྲག་སྐྱེས། ཅིག་འགྲོ་ཡ་ཅིག་ཅེག་མ་བྱེད་ངན་ཅེག་བྱེད་ག་འགྲོ་རོ། ང་ཚོ་འདི་ག་ལ་ཞེ་དྲག་དང་བྱེད་དགོས་རོ། ད་འགྲེང་བྱེད་དགོས་རེད། འདི་གི་ཅིག་དངངས་སྐྲག་གི་ཅིག་དོན་མ་ན་བསམ་ཡ་ཇོ། འདི་གི་མི་འདོད་ཅིག་ཞེད་སྣང་འགྲོ་དེ། Oh my God, yeah. What interesting, man. འདི་པུ་ར་དངངས་སྐྲག་འདི་པུ་ར་འདི་བྱས་ཡ་ཇོ། དེ་ལས་ཡིན་ཏེ། ཨ་ནི་ཉིན་གུང་གི་ཆུ་ཚོད་ད་ལྟ་འདུག་ག་ཚོད་རེད་ཤག་བཞི་པ་ཟིན་པ་སྐར་མ་10་འདུག་དེ་དེ་རོ་གཉིད་འགྲོ་གྲོགས་སུ་ཡོ་ཉག་དེ་རོ། ཨ་ཅིག་སྦག་སྦག་བཏང་ནས་འགྲོ་ངེས་འགྲོ་གྲོགས་སུ། ཨ་འདི་ག་ལ་ང་སྤོན་ཊ་ལ་ལས་ཀ་འགྲོ་བྱོས། བ་ཛར་ལ་ལས་ཀ་འགྲོ་བྱོས། ཨ་ནི་མཉམ་དུ་ད་ཅིག་ཡ་ཅིག་མོ་ཊོ་བི་ལོག་ཅིག་རའིཌ་ཅིག་བྱེད་ཤག་འོ་བསམ་སོང་། ཏིས་ཅིག་ཉོབ་དུས་ཙམ་པ་ལ་ཡང་ཏིས་ཅིག་ཡོ་གཟུགས་པོ་པུ་ར་ཉོབ་ཏོ་ཆགས་དུས། ཡང་ཅིག་སྦག་སྦག་བཏང་འགྲོ་དུས་ཡང་ཁོ་ཡང་ཏིས་ཕི་རེཤ་ཅིག་ཆགས་འགྲོ་གི་འདུག་ད་ཉི་མ་ད་ཚ་བོ་ཡོད་རེད་དེ་རོ། ཡིན་ནའི་ཡང་ཏིས་རླུང་བུ་དེ་ཡང་གྲང་མོ་རྒྱག་གི་འདུག་སྦག་སྦག་བཏང་འགྲོ་དུས། ཕའི་ནལ་ལི་ངས་དེ་རྣམ་པ་ཚོ་ལ་ངས་དེ་རིང་ངའི་ལམ་ཁ་དེ་འདིར་ད་ནམ་རྒྱུན་ནས་ང་རྒྱབ་ནས་འགྲོ་གོ་རོ། ད་རིང་ང་འདི་ལམ་ཁ་ནི་མེན་ལམ་ཁ་ནི་འདུག་ཡོ། ཧའི་ཝེ་ནི་ལམ་ཁ་དཔེ་ཡག་པོ་ཧང་སང་ཡ་མ་ཁན་རང་རེད། ད་ཡིན་ནའི་སྐད་དེ་ཡག་པོ་གོ་རེ་བ་ཡོད་ད། འདི་ག་ལ་ང་ཁ་སང་མའིག་ཅིག་སྒོ་ནས་ཅིག་མངགས་དགོས་བསམ་ཟེར་བ། ད་ཡིན་ནའི་ངེད་ཀྱི་འདི་མའིག་འདི་གི་སྐད་འདི་རུ་བ་ད་ལྟ་པཱས་རེད་ཤག་ཡ། མངགས་དགོས་མི་འདུག་ཨ་ནི་ད་འདི་ག་ལ་ད་ང་སང་ཡིན་ན་ངས་ཅིག་ད་སློབ་གྲྭ་གུང་སེང་བཏང་རན་རེད་རོ། ཨ་ནི་ཅིག་བུ་དེ་འདྲ་པི་ལན་འགྲོ་ཅིག་ཡོད་རོ། ཨ་ནི་ཅིག་འགྲོ་ཡ་ཡིན། རྣམ་པ་ཚོ་བི་ལོག་ནང་ལོགས་མཐོང་འགྲོ་རེད་རོ། བུ་དེ་འདྲ་ག་བ་འགྲོ་འདུག་འགྲོ་མི་འདུག་རོ། སློབ་གྲྭ་གུང་སེང་ཕི་ནས་བཏང་རེད་འདུག་ད་ང་ཚོ་གི་དབྱར་ཁ་ཡང་དེ་ཡོད། ང་ཚོ་སམ་བྷོ་ཊ་ཡང་ཉི་མ་ཟླ་བ་ཉི་མ་50་གུང་སེང་ཡོད་རོ། ད་ང་ཚོ་བའི་ཁྲིད་ནས་འགྲོ་ཡ་རེད་ལས་ཡང་ཧོ་ལི་ཌེ་འཆམ་འཆམ། ད་ང་ད་འདུག་བྱས་ནས་རྣམ་པ་ཚོ་དང་མཉམ་དུ་ཅིག་ཡང་སྟོན་བྱེད་ན་ཨ་འགྲོ་བསམ་སོང་། ང་བ་ཛར་ལས་ཀ་འགྲོ་ཅིག་ཐོན་སོང་། འདི་གི་ཅིག་བིའུ་དང་མཉམ་དུ་ང་རང་ཕི་ནས་ཨིན་ཇོའི་བྱས། རྣམ་པ་ཚོ་ལ་ཅིག་སོབ་སོབ་བྱས་ནས། འདི་དང་མཉམ་དུ་ད་སྐད་ཆ་མེན་གཙོ་བོ་ཅིག་ང་ཁ་སང་ང་ལ་མཆན་རྒྱག་མཁན་མང་པོ་ཞིག་འདུག་རོ། ང་འདི་ངེད་ཀྱི་བི་ལོག་འདི་ནང་ལོགས་ལ། འོ་འདི་ཚོ་ལ་ང་ཅིག་ལན་འགྲོ་ཅིག་ཡིན་རོ། ཅིག་ག་ལ་འོ་རེད། རྣམ་པ་ཚོ་གོ་བརྡ་ཞེ་དྲག་མ་འཕྲོད་པ་ཡིན་ན་འདྲ་མི་འདྲ་མཆན་མ་རྒྱབ་རོགས་བྱེད་ལན་པ། ཁྱོད་རང་ཚོ་མཆན་རྒྱག་ནི་རོ། ང་ལ་ཕོག་ཡ་དེ་འདྲ་ནི་གལ་མི་འདུག་ཡོ། ད་ཡིན་ནའི་ཁྱོད་རང་ཚོ་བསམ་བློ་བཏང་རོགས། ངས་ཀྱི་ཁ་སང་འདི་སྐད་རྒྱག་ཡ་དེ་སུས་ངའི་ནང་སྒང་ལ་སྐད་རྒྱག་འདུག་གི་སྤྱི་བ་སྒང་ལ་སྐད་རྒྱག་ཤག་འོ་འདི་བསམ་བློ་བཏང་རོགས། ད་ཁ་ཤས་ཡིན་ལབ་ན་ང་བེད་གོ་ར་འདི་རེད་ལབ་འདུག་དར་ནག་ཚོགས་པ་ཁོས་དར་ནག་ཚོགས་པ་པར་ཊི་རེད་ཤག་སུ་གང་ཅི་དང་འབྲེལ་བ་མེད་ང་ཡོད། कोई किसी से मतलब नहीं है རོ། ང་རང་ང་རང་ལས་ཀ་འགྲོ་གི་ཡོད། ང་རང་ང་རང་བྱེད་ཀྱི་ཡོད་རོ། སུ་གང་ཅི་གི་འབྲེལ་བ་མེད། བས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་རིགས་ཅིག་ཆགས་ཀྱི་འདུག་བསམ་ན་རོ། བོད་གཞུང་གཞུང་དང་མཉམ་དུ་འདི་ལ་ང་རང་སྐད་རྒྱག་གི་ཡོད་རོ། འདི་ང་ལ་ཐོབ་ཐང་ཡོད་རེད་བསམ་གྱི་འདུག་རོ། ངེད་ཀྱི་སྐད་དེ་སྡུག་ག་རྒྱག་མེད། དངོས་གནས་ཁོ་རང་ཅིག་འཁྲུག་པ་འགྲོ་ཤོར་བྱེད་དུས་ཙམ་པ་ལ་མིག་གི་མཐོང་སྟངས་ལ་ཡག་པོ་མཐོང་གི་མེད་ཙང་ངས་སྐད་རྒྱག་ཡིན་རོ། ད་ཤོར་ཡ་དེ་རྒྱུ་མཚན་དེ་ད་ག་རང་རེད་དོ། རྙོག་དྲ་བསླངས་དོ་ད། རྙོག་དྲ་རྐང་བཙུགས་བསླངས་འཇོག་རེད་ཅག་མི་མང་ཁག་མེད། མི་མང་གིས་ཡར་སྐད་བརྒྱབ་ནས་ངོ་རྒོལ་བྱེད་དགོས་རེད། ཆོལ་ཁའི་སྤྱི་འཐུས་མི་དགོས་ལབ་ཡ་བརྗོད་རོ། ད་འོ་འདི་ལ་ཁ་ཤས་ཅིག་མ་དགའ་ནས་འཁྲུག་པ་ཤོར་རྒྱུ་རེད་མ་གཞི་རོ། བུ་དེ་འདྲ་ང་ཚོ་བརྙན་ཐུང་བཟོ་མཁན་དེ་ཚོ་གི་དཀྲུག་གོ་མ་ད་དཀྲུག་མཁན་དེ་འདྲ་གཅིག་གཉིས་ཅིག་འདུག་ཨུལ་ཊ་ལབ་གི་འདུག་སྐད་ཆ་པུ་ར། སྐད་ཆ་ལབ་དགོས་ཡ་དེ་མ་ལབ་པ་བྱས་རོ། སོ་སོ་ཆབ་སྲིད་འགྲོ་རྩེ་གཅིག་ཡོད། སོ་སོ་པོ་ལི་ཊིག་འགྲོ་རྩེ་འདི་གི་འདུག་ག་ར་ག་རེ་ཡོད་ན་མེད་ན་གང་ཞིག་ད་དངོས་གནས་རག་གི་ཡོད་མེད་ང་མགོ་ཚུགས་མེད་དེ། ཡིན་ནའི་སོ་སོ་གི་ཀུན་སློང་དེ་ཡང་དཔེ་སྡུག་ཅག་འཁྱེར་གི་འདུག་ཡང་གཅིག་ཡོད་རོ། བླ་མ་དང་སྐུ་ཞབས་དེ་ཚོ་ལ་ངོ་རྒོལ་བྱེད་ཀྱི་འདུག་ལབ་ཡ་ཇོ། དེ་འདྲའི་ང་སུ་གང་ཅིག་ལ་ངོ་རྒོལ་བྱེད་དགོས་ཡ་མེད། ད་ང་བླ་མ་དཔེ་བརྩི་གི་ཡོད། བླ་མ་བཀའ་དྲིན་ཆེན་པོ་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་བླ་མ་དེ་འདྲ་ཡོད་པ་དེ་ང་རང་ཚོ་བསོད་བདེ་ཆེན་པོ་ཡིན་བསམ་དགོས་རེད། ད་དགེ་འདུན་པ་ཡ་བརྩི་གི་ཡོད་རོ། ང་རང་ཚོ་ཞོགས་ཀས་ད་ག་རེ་ཡིན་ནའི་སྐྱབས་བཅོལ་ས་ཅིག་ད་རོ། ད་དགེ་འདུན་པ་དང་བླ་མ་དང་ཚང་མ་རོ། ད་ཆོས་སྐྱོང་སྲུང་མ། ད་ཡིན་ནའི་ང་ཚོ་སྐུ་ཞབས་དེ་ལ་ལབ་ཡ་དེ་རྒྱུ་མཚན་ག་རེ། སྐུ་ཞབས་ཁོ་རང་ཚོ་གི་བྱེད་ཕྱོགས་ནང་ལོགས་ལ་སྤྱོད་པ་སྟོན་དགོས་རེད། ད་སྤྱོད་པ་སྟོན་དུས་ཙམ་པ་ལ་ཨ་ནི་མི་མང་གིས་ད་སོ་སོའི་ཕ་གི་ལ་སྤྱོད་པ་སྟོན་དགོས་རོ། སྤྱི་ཚོགས་གྲོས་ཚོགས་ནང་ལོགས་ལ་སྤྱི་བཏང་ནས་སྐུ་ཞབས་དེ་ཚོ་གི་ག་རེ་དེ་ཚོ་པུ་ར་དྲི་བ་བཀོད་ཡ་དེ་ཚོ་པུ་ར། དྲི་བ་སུ་ག་ཅིག་དྲི་བ་བཀོད་ཀྱི་འདུག་ཁོ་རང་ཚོ་སྒེར་གྱི་པར་སོ་ནལ་དྲི་བ་རྐྱང་བཀོད་ཀྱི་འདུག་ཅིག་མ་དགའ་རྒྱུ་དང་སོ་ཤལ་མི་ཌི་ཡ་གི་སྐད་ཆ་དེ་ཚོ་འབྲུ་ཡ་འབྲུ་ནས་ཨ་ནི་ང་ཚོ་མགོ་ལ་དེ་ངས་ལ་བོད་གཞུང་ལ་དྲི་བ་བཏང་གི་འདུག་ཨ་ནི་མི་མང་དགའ་གི་མ་རེད་བ་ཡ། ད་ཕན་པའི་ཐོག་སྒང་ལ་ཅིག་སྤྱི་ཚོགས་ལ་ཅིག་ཕན་ས་རེད་བསམ་ནས་དེ་ཚོ་སྒང་ལ་དྲི་བ་བཀོད་ན་ཡང་ད་ངས་ཀྱི་དེ་ཨེག་སེབ་བྱེད་ཀྱི་ཡོད་རོ། དེ་འདྲ་ནི་དྲི་བ་བཀོད་མི་འདུག་ཨ་ནི་སྤྱི་ཚོགས་ཀྱི་པུ་ར་ཅིག་ག་ལོ་རེད། ཟང་ངེ་ཟིང་ངེ་བཟོས་བཞག་གི་འདུག་གྲོས་ཚོགས་དེ། ཨ་ནི་ཚོགས་གཙོ་དེ་འདྲའི་ཟང་ངེ་ཟིང་ངེ་བཟོས་འདུག་ཙ་ལ་མི་མང་ཟང་ངེ་ཟིང་ངེ་བཟོས་མ་གཏོགས་ག་རེ་ཡོད་རེད། ད་མི་མང་སྐད་རྒྱག་ཡ་ལས་འགན་རོ། མི་མང་ལ་ཁག་ཡོད་མ་རེད། ད་མི་མང་ང་ཚོ་ཡང་མི་མང་རོ། ད་ང་ཚོ་གིས་སྐད་རྒྱག་དགོས་རེད། ཡག་པོ་ཅིག་བྱུང་ན་བསམ་རེད། ད་ང་རང་ཚོ་སྔོན་མ་འགྲོ་བ་སྦྱིན་པ་ཡིན་ན་བཟང་སྐུ་ཟམ་གདོང་རིན་པོ་ཆེ་ག་དུས་ཡོད་དུས་ཙམ་པ་དེ་འདྲའི་ཉག་ག་སྙིང་རླུང་སྤྱི་ཚོགས་དེ་མེད་པ་ང་ཚོ་ལ་ཅིག་ཨེ་ཅིག་འགྲོ་དགོས་རོ། ད་ད་རིང་འདྲེ་ལ་དཀོན་མཆོག་གསུམ་མགོ་སྲིད་སྐྱོང་སྤེན་པ་ཚེ་རིང་སླེབས་ནས་བྱས་ནས་རོ་རྙོག་དྲ་དེ་འགོ་བཙུགས་སོང་། སྔོན་མ་བློ་བཟང་སེང་གེ་ག་དུས་ཡང་སྐུ་ཞབས་དེ་ཚོ་དེ་འདྲའི་རྙོག་དྲ་ག་འདྲ་གས་མེད་པ་དེ་ཚོ་སོ་ཤལ་མི་ཌི་ཡ་ནང་ལོགས་ལ། ད་ཕྱིས་སུ་དར་རྒྱུ་རེད་མ་གཞི་དེ་དུས་ཙམ་པ་ལ་ཡང་དེ་འདྲའི་གྲོས་ཚོགས་ལྟ་དགོས་རེད། ང་ཚོ་རོ་དེ་འདྲའི་རྙོག་དྲ་གས་མེད་པ། སྐུ་ཞབས་དེ་ཚོ་རྙོག་དྲ་དེ་དྲི་བ་ཕན་ཐོགས་ལ་མ་ཐོགས་ལ་དེ་འདྲ་བསྐུར་གི་མེད་པ། པབ་ལིག་ག་ཅིག་དྲི་བ་དེ་འདྲ། ད་ད་ལྟ་ཕྱིས་སུ་སྤེན་པ་ཚེ་རིང་ལ་ཁོ་རང་ཚོ་མ་དགའ་འགྲོ་ཅག་ག་རེ་བྱས་ནས་དགའ་གི་མེད་ན་ཨང་ཞེས་སོ་སོ་གི་སྤྱི་ཚོགས་ཀྱི་པབ་ལིག་གི་དྲི་བ་དེ་ཚོ་པུ་ར་ཡར་སླེབས་ནས་གྲོས་ཚོགས་ནང་བཤད་ཀྱི་འདུག་དེ་གི་དེ་རྙོག་དྲ་ཆགས་ཀྱི་ཡོད་རེད་བ། ད་དགའ་མེད་དགའ་ཤོས་ཆགས་ཀྱི་ཡོད་རེད། དེ་གི་མི་མང་གི་སྐད་རྒྱག་ནས་མི་དགོས་ལབ་ཡ་དེ་རྒྱུ་མཚན་འདི་རེད། ད་ཆོས་བྱེད་རོགས་གྱིས་རོ། ཆབ་སྲིད་ལ་མ་བསྡད་རོགས་གྱིས་རོ། ཆོས་བྱེད་ན་ཆོས་སྤུས་དག་བྱེད། ཆབ་སྲིད་དེ་ཡིན་ལ་མིན་ལ་བྱེད། ཆོས་དེ་ཡིན་ལ་མིན་ལ་བྱེད་ན་ཆོག་མི་འདུག་དེ་གི་མི་མང་སྐད་རྒྱག་དགོས་རེད། ཆོས་དེ་ཆོས་ཀྱི་སྤྱི་འཐུས་མི་དགོས་ལབ་ཡ་དེ་རྒྱུ་མཚན་ད་ག་རང་ལ་སྐད་རྒྱག་གི་འདུག་མི་མང་ཕར་ཚུར་སྙིང་རྗེ་ད་ཅིག་ག་ལོ་བྷི་རེན་ཝ་ཤི་ཆགས་ནས་དགའ་མེད་དགའ་ཤོས་འགྲོ་ཆགས་ནས་འཁྲུག་པ་འགྲོ་ཤོར་བྱེད་ཀྱི་ཡོད་རེད། འདི་རོ་མི་མང་བརྡབ་གསིག་ལངས་མཁན་དེ་སུ་རེད། ད་ཧ་གོ་གི་འདུག་སོ་སོ་སོ་དེ་ནི་དགོངས་པ་ཞུས་ཅིག་བྱས་ནས་འགྲིག་གི་རེད། མི་མང་ལ་ཁག་ཡོད་མ་རེད། ངོ་རྒོལ་རྒྱག་ཡ་ལས་འགན་ཡོད་རེད། མི་མང་ལ་ངོ་རྒོལ་མིན་ད་མི་མང་ལ་དམངས་གཙོ་རེད་ལབ་ཡ་གི་ཐོབ་ཐང་ཡོད་རེད་བ་ཡ། འོ་དེ་འདྲ་བོ་ཅིག་ང་ལ་ངས་གྲོགས་སོ་ཕའི་ནལ་ལི་དེ་འདུག་བྱས་ནས་ད་སྤོན་ཊ་སླེབས་ཚར་ཡིན་རོ། ཨ་ནི་མགྱོགས་པོ་ཞུ་ལེ་སྐད་ཤིག་ཤིག་ཁྱོད་རང་ཚོ་མཉམ་དུ་སླེབས་རོགས། ཡ་ཡ་བུ་དེ་འདྲ་དེ་འདྲའི་ཆབ་སྲིད་དེ་འདྲ་ང་ཁེ་ཁུ་ཤིང་མེད་ད་ཡོ། ཧའི་བདེན་པ་རེད། འདི་ལ་ང་རྒྱབ་སྐྱོར་བྱེད་ཀྱི་ཡོད། ད་ད་ལྟ་བར་དུ་བྱེད་བསྡད་ཡིན་རོ། ད་ལྟ་ཡང་མུ་མཐུད་ནས་རྒྱབ་སྐྱོར་བྱེད་ཡ་ཡིན་རོ། སུ་མོ་སུས་ག་རེ་ལབ་ན་ལབ་ཁྱད་པར་གོ་མི་འདུག་སོ་སོ་བསམ་བློ་བཏང་། སྐད་ཆ་ག་རེ་བཤད་ཀྱི་འདུག་སྤྱི་ཚོགས་དཀྲུག་ཡ་སྐད་བཤད་ཀྱི་འདུག་གི་སྤྱི་ཚོགས་ལ་ཕན་ཡ་སྐད་བཤད་ཀྱི་འདུག་རོ། སུ་ད་ཁ་ཤས་ཅིག་ལབ་ཀྱི་འདུག་ཁྱོད་འདི་རེད་ཤག་དར་ནག་ཚོགས་པ་རེད་ཤག་ཨན་སབ་སི་ཀ་རའིབ་བྱེད་ཀྱི་ལ། ཁྱོད་རང་ཚོ་འདོད་པ་རེད། ག་རེ་བྱེད་ན་བྱེད་རོ། ང་གིས་སྐད་ཆ་ག་རེ་བཤད་ཀྱི་འདུག་ཕན་པ་སྐད་བཤད་ཀྱི་འདུག་གནོད་སྐད་བཤད་ཀྱི་འདུག་འདི་བསམ་བློ་བཏང་རོ། འོ་འདི་རེད་སྐད་ཆ་འདི། ཡ་ཨ་ནི་ཕའི་ནལ་ལི་ད་འདུག་བྱས་ནས་ད་དེ་ང་རང་ལས་ཀ་དེ་འགྲུབ་ཀྱི་རེད། ཨ་ནི་ཁྱོད་རང་ཚོ་མཉམ་དུ་བི་ལོག་ཅིག་ཆགས་འགྲོ་གི་རེད་རོ། རྣམ་པ་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད་རོ། ཨ་ནི་ད་སྤྱི་བཏང་ནས་བར་བར་རེ་འདྲ་བཟོ་ཡ་དགའ་བོ་མེད་དེ། འུ་ཅིག་ཐུག་དུས་ཙམ་པ་ལ་ཡང་མ་ལ་རང་རང་འགྲོ་ཆགས་ཀྱི་འདུག་ཨེ་འདྲ་རྙོག་དྲ་ཅིག་སྤྱི་ཚོགས་ནང་འགྲོ་དུས་དུས་ང་ཚོ་ཡང་བརྙན་ཐུང་བཟོ་མཁན་ཅིག་ཡིན་དུས་འགན་ཅིག་ཡོད་རེད་བསམ་གྱི་འདུག་རོ། དེ་གིས་ང་ཚོ་ཤེས་ཀྱི་ཡོད་རོ། གཞན་པ་ཅིག་དགའ་དྲགས་ནས་བཤད་ཡ་དེ་འདྲ་སྐད་ཆ་གང་ཡང་མ་རེད་རོ། ཕན་ཅིག་ཐོགས་ན་ཕན་ཅིག་ཐོགས་ན་མི་གཅིག་གཉིས་ལ་གོ་ནས་འགུལ་སྐྱོད་འགྱུར་བ་བཏང་ཐུབ་ན་བཏང་ཐུབ་རོ། སོ་ཡ་ཨ་ནི་ཕའི་ནལ་ལི་ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་གོ། ཨོ་ཀེ། ཚ་ ཚ་བོ་འགྲོ་འདུག་ད་ཉོབ་དེ་དུས་ཙམ་པ་ཁྱོད་རང་ཚོ་རོ་སྦག་སྦག་ཅིག་བཏང་ནས་རའིཌ་ཅིག་བྱེད་དང་། ཡ་ཡི་ཚ་བོ་འགྲོ་རུ། གའི་སི་དེ་ཕའི་ནལ་ལི་འདུག་བྱས་ནས་ད་ད་ལྟ་ནང་ལ་འདུག་ཚུར་སླེབས་ཚར་ཡིན་རོ། ཨ་ནི་དགོང་དག་གི་ད་འདུག་བྱས་ནས་ཁ་ལག་གྲ་སྒྲིག་བྱེད་ཀྱི་འདུག་འདི་དང་མཉམ་དུ་རྣམ་པ་ཚོ་ལ་ང་ད་ལྟ་འདུག་བྱས་ནས་པར་སལ་ཅིག་སླེབས་སོང་། ཅིག་བརྙན་ཐུང་འདི་ཀློ་སི་མ་བྱེད་སྔོན་ནས་ད་ཁོང་དྲ་འགྲོ་ཚུར་སླེབས། རྣམ་པ་ཚོ་བརྙན་ཐུང་འདི་སྤྲོ་བྱུང་རེ་བ་ཡོད་རོ། ཨ་ནི་ང་ལ་འདུག་བྱས་ནས་པར་སལ་ཅིག་སླེབས་ཡིན་དེ་རིང་ང་དེ། ཁ་རེ་དེ་ཨ་ཀ་མ་གི་ཧེན་ཌི་ཀ་རེཕ་ནི་ང་ལ་འདུག་བྱས་ནས་པར་སལ་ཅིག་ང་འདུག་བྱས་ང་ཡིན་རོ། ཕའི་ནལ་ལི་ངས་རྣམ་པ་ཚོ་ལ་སྟོན་དགོས་རོ། ད་ཡིན་ནའི་ཚེ་བློ་ཤེས་ཀྱི་ཡོད་མེད་གང་ད་ལྟ་ངས་ཀྱི་ད་ང་ཤར་ད་ཅིག་ཡོད། ག་འདྲ་ཡོད་མེད་ཅིག་ལྟ་ཡ་འཇོག་ཅིག་འདི་ང་ཡིན་པ། རྣམ་པ་ཚོ་སྤྲོ་བྱུང་རེ་བ་ཡོད་རོ་ངས་ཀྱི། པ་པ་འདི་ཉི་མ་གཉིས་ས། ཉི་མ་གཉིས་སྤྲད་ས་དགོས་ན། འདི་ག་རེ་ཐེབས་རེད། འདི་ག་རེ་ག་རེ་དེ་ལ་ག་རེ་བྲིས་འདི་ཡིན། འདི་རྒྱབ་རྒྱབ་ལ་ས་སྐྱ་གོང་མ་རིན་པོ་ཆེ་ཡོད་རེད། ས་སྐྱ་གོང་མ་རིན་པོ་ཆེ་མ་རེད། དེ་གོང་ས་མཆོག་གོང་ས་མཆོག་འདི་དང་མཉམ་དུ་རྣམ་པ་ཚོ་ངས་ཀྱི་ཅ་ལག་གཞན་པ་ཅིག་ག་རེ་ང་ཡིན་ན་ན་རོ། So yeah guys, finally check out this one. དེ་ཇོ་ང་འདི་ང་ཡིན་པ། འདི་རྣམ་པ་ཚོ་ག་འདྲ་འདུག་དེ་རྗེས་རྣམ་པ་ཚོ་སྤྲོ་བྱུང་རེ་བ་ཡོད་རོ། ཨ་ནི་འདུག་བྱས་ནས་ཨོན་ལའིན་ང་ཡིན་པ་འདི་ཅི་ལ་རྣམ་པ་ཚོ་དགོས་ཡོད་ན་ཨ་ཀ་མ་ཧེན་ཌི་ཀ་རེཕ་ཁོ་རང་ཚོ་ལ་འདུག་བྱས་ནས་འབྲེལ་བ་བྱས་ན་ཨེ་ཝེ་ལེ་བལ་འདུག་རོ། ཡག་པོ་འདུག་ནང་ལ་འདུག་བཞག་ཡ་གི་རོ། ད་འདི་ཡན་ངས་ཀྱི་ད་ང་ལ་སྒྲུང་མང་པོ་ཡོད་འདི་ངས་རྣམ་པ་ཚོ་ཉི་མ་གཅིག་ང་བི་ལོག་ནང་ལབ་ཀྱི་རོ། འོ་དེ་འདྲ་ཅིག་ཡིན། ཨ་ནི་ཕའི་ནལ་ལི་འདུག་བྱས་ནས་པར་སལ་འབྱོར་སོང་། རྣམ་པ་ཚོ་མཉམ་དུ་འདུག་བྱས་ནས་སྟོན་ཡིན་རོ། ད་ང་བ་ཚོ་བས་ཀྱི་ཅིག་སྟོན་ཡིན་ས། ང་ཚོ་བས་དབུ་ཅན་ཤེས་ཡིན་ལ་བར་ད་དབུ་ཅན་དབུ་ཅན་སྐྱོ་བས་ད་རྣམ་པ་ཚོ་ལ་ཡིན། ཀ་བ་ཀ་བ། ཁ། པ་ར་པར་ཁ་པར། ཁང་། ཁང་ང་ས་ཁང་། ར་ཁི་གུ་རི་གངས་རི། ང་ང་ངང་། པ་ངང་པ། ཝའོ་ཡ་དེ། ད་ཁོ་ཡན་ད་སྔོན་འགྲོ་གསུམ་པར་ད་ཡིན་ནི་དེ་དབུ་ཅན་པུ་ར་བློ་ཞེན་གོ་རེད་ཆེ། དེ་ཡ་ཨོ་ཀུང་བ་གི་ཧི་རོ་རེད་ལེ། ཨོ་ཁེ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨ་རྣམ་པ་ཚོ་བརྙན་ཐུང་འདི་སྤྲོ་བྱུང་རེ་བ་ཡོད། ཨ་ནི་ད་ངས་ཀྱི་འདུག་བྱས་ནས་ང་ལ་ཀ་མེན་ཊི་བྲིས་ཆ་བྲིས་ཆ་དེ་ཚོ་ལ་ངས་འདུག་བྱས་ནས་ལན་རྒྱག་གི་ཡོད་རོ། ཨོ་ཁེ་ཨོ་ཁེ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨ་རྣམ་པ་ཚོ་ནེག་སི་བི་ལོག་ནང་འདུག་བྱས་ནས་མཇལ་ཡོང་། ཚང་མ་རྣམ་པ་ཚོ་གི་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། འོ་དེ་འདྲ་ཨོ་ཁེ་ཨ་ནི་ཡང་ཨབ་ཌེ་ཊི་ཐུང་ངུ་ཅིག་བྱེད་གོ། ཨོ་ཁེ་ཨ་ནི་ཚེ་རིང་བོད་རྒྱལ་ལོ། ཝན་དེ་མ་ཏ་རམ།